མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་50་བ། གྲོ་ཞིབ་ཀྱིས་ཚག་རོ་སྤར་མོ་གང་། ལོ་རྗེས་མ་དེར་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་500་དང་བཅས་ཡུལ་དགྲ་མཐར་དབྱར་གནས་སུ་བཞུགས། སྐབས་དེར་བཙུན་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱིས་བཅོམ་ལྡན་འདས་ལ་ཞབས་ཕྱི་བྱས། དབྱར་གནས་ཀྱི་དཀྱིལ་ཙམ་ལ་སླེབས་དུས། ཡུལ་ལུང་དེར་ཐན་པ་བྱུང་སྟེ། ཚ་གདུག་གི་གནོད་པ་དེ་ནི་ཧ་ལམ་བཟོད་མི་ཐུབ་པ་ལྟ་བུར་གྱུར། ཉིན་ལྟར་དུས་ཡུན་མང་ཆེ་བར་བཅོམ་ལྡན་འདས་བསིལ་གྲིབ་ལྡན་ཞིང་ངལ་དུབ་སངས་པའི་ནེམ་པའི་སྡོང་བོ་ཞིག་ཡོད་པ་དེའི་འོག་ཏུ་བཞུགས་ཏེ། གུང་ཚིགས་བཞེས་ས་དང་གསུང་ཆོས་གནང་ས། དེ་བཞིན་སྒོམ་སྐྱོན་ས་དང་། མནལ་གཟིམ་ས་ཚང་མ་ཤིང་སྡོང་དེའི་འོག་རང་དུ་གནང་། དབྱར་གནས་ཀྱི་ཟླ་བ་གསུམ་པའི་འགོ་སྟོད་ནས་བཟུང་། ཐན་པ་དེའི་རྐྱེན་པས་ཟ་འབྲུ་དཀོན་པོར་གྱུར་ཏེ། དགེ་འདུན་པས་བསོད་སྙོམས་ཀྱང་ཉུང་ཙམ་ལས་མི་རྙེད། ས་གནས་གཞུང་གིས་དཀའ་ཁག་སྐབས་ལོངས་སྤྱོད་རྒྱུར་ཉར་བའི་ཟ་འབྲུ་རྣམས་ཀྱང་རྫོགས་པར་གྱུར། གནས་སྟངས་དེ་འདྲའི་འོག་དགེ་འདུན་པ་མང་ཆེ་བས་ལྷུང་བཟེད་སྟོང་བར་བསྣམས་ཏེ་དགོན་པར་ཕྱིར་ལོག་དགོས་བྱུང་ཞིང་། བཅོམ་ལྡན་འདས་ཀྱང་བསོད་སྙོམས་སུ་བྱོན་སྐབས། ལན་གྲངས་དུ་མར་ལྷུང་བཟེད་སྟོང་བར་བསྣམས་ཏེ་ཕྱིར་ཕེབས་གནང་དགོས་ཀྱིན་ཡོད་སྟབས། ཁོང་གིས་ཆུ་རྐྱང་རེ་བཞེས་ནས་བཀྲེས་སྐོམ་སེལ་ཐབས་གནང་། དགེ་འདུན་པ་རྣམས་སྐམ་ཞིང་རིད་ལ་བཀྲག་མདངས་ཉམས་པར་གྱུར་བས། བཙུན་པ་མོའུ་འགལ་གྱི་བུས་ས་གནས་འདི་ནས་གནས་སྤར་ཏེ། ལྷོ་ཕྱོགས་ཨུ་ཏར་ཀུ་རུའི་ཁུལ་དུ་དབྱར་གནས་ཀྱི་མཇུག་བསྐྱངས་ན། བསོད་སྙོམས་རྙེད་སླ་བ་ཡོད་སྐོར་གྱི་དགོངས་ཚུལ་བཏོན་ན་ཡང་། བཅོམ་ལྡན་འདས་ཀྱིས་ཞལ་བཞེས་མ་གནང་བར་སྨྲས་པ། མོའུ་འགལ་གྱི་བུ། ད་ལན་གྱི་གནོད་འཚེ་ཐེབས་ས་ངེད་ཅག་གཅིག་པུ་མ་ཡིན་པར། འབྱོར་ལྡན་ཁྱིམ་ཚང་ཁ་ཤས་མ་གཏོགས། ས་ཁུལ་འདིའི་ཡུལ་མི་ཚང་མས་སྡུག་བསྔལ་མྱོང་བཞིན་པ་གཅིག་མཚུངས་རེད། དེར་བརྟེན། ང་ཚོས་ཡུལ་མི་རྣམས་བསྐྱུར་ནས་ཕྱོགས་གཞན་དུ་ཕེབས་ན་ག་ལ་འགྲིག། ད་རེས་འུ་ཅག་ལ་ཡུལ་མི་ཚོ་དང་ལྷན་དུ་དཀའ་སྡུག་མཉམ་མྱོང་དང་། ཁོང་ཚོའི་སྡུག་བསྔལ་ཤེས་པར་བྱེད་རྒྱུའི་གོ་སྐབས་ཐོབ་པས། དབྱར་གནས་ཀྱི་མཇུག་མ་གྲུབ་བར་དུ། ང་ཚོས་ངེས་པར་འདིར་བཞུགས་དགོས་ཞེས་གསུངས། འབྱོར་ཕྱུག་ལྡན་པའི་ཚོང་བ་མེར་རྒྱན་གྱིས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པར་ཉན་རྒྱུའི་སྐལ་བཟང་ཐོབ་རྗེས། ཁོས་བཅོམ་ལྡན་འདས་འཁོར་དགེ་སློང་གི་ཚོགས་དང་བཅས་པ། ཡུལ་དགྲ་མཐར་དབྱར་གནས་ལ་བཞུགས་པར་གདན་དྲངས་ན་ཡང་། ཁོ་རང་ཚོང་ལས་ཀྱི་ཕྱིར་ཕྱོགས་འཐེན་བྱེད་དགོས་བྱུང་སྟབས། སོ་སོའི་ཡུལ་ལུང་ལ་ཐན་པ་བྱུང་སྟེ་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེ་གཏན་ནས་ཤེས་མེད། ཉིན་ཞིག་མོའུ་འགལ་གྱི་བུས་དགོན་པའི་འཁྲིས་སུ་སྤང་ལྗོངས་དང་ལྗང་མདོག་གི་ལོ་འདབ་རྒྱས་པའི་ལྗོན་ཤིང་གི་སྐྱེད་ཚལ་འདུག་པ་དག་ལ་ཕྱག་མཛུབ་ཀེར་ཏེ་ཞུས་པ། བཅོམ་ལྡན་འདས། ཕར་གྱི་རྩི་ཤིང་དེ་དག་སྟོབས་དང་ལྡན་ཞིང་སེར་བར་སྐྱེས་འདུག་པར་བལྟས་ན། ཕལ་ཆེར་དེ་ཚོའི་འོག་གཞིར་འཚོ་བཅུད་ཕུན་སུམ་ཚོགས་པ་ཡོད་ངེས་པས། ངེད་ཅག་གིས་ས་གཞི་བསྔོགས་ཏེ། དེའི་འོག་ཐད་ཀྱི་སྔོ་ལུད་བཏོན་རྗེས། ཆུ་དང་བསྲེས་ཏེ་དགེ་འདུན་པར་འཚོ་བཅུད་ལྡན་པའི་གུང་ཚིགས་ཤིག་དྲངས་ན་ལེགས་སྙམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། མོའུ་འགལ་གྱི་བུ། དེ་ཡང་གནད་དུ་འཁེལ་བའི་ཐབས་ལམ་ཞིག་མ་རེད། དེ་སྔོན་ངས་གདེང་ཀ་ཤི་རིའི་རི་ངོས་སུ་དཀའ་ཐུབ་ཀྱི་སྤྱོད་པ་བསྟེན་བཞིན་པའི་སྐབས། ངས་ཀྱང་དེ་ལྟའི་ཚོད་ལྟ་བྱས་མྱོང་ན་ཡང་། དེའི་ཁྲོད་ཕན་ཐོགས་པའི་འཚོ་བཅུད་གང་ཡང་མེད་པར་མ་ཟད། སྲོག་ཆགས་མང་བོ་ཞིག་ཉི་འོད་ཀྱི་ཚ་གདུག་ལ་གཡོལ་ཆེད་སྔོ་ལུད་དེ་ཚོའི་གསེབ་ཏུ་གབ་ཡོད། གལ་ཏེ་ང་ཚོས་ས་གཞི་བསྔོགས་ཚེ། དེར་གནས་པའི་སྲོག་ཆགས་མང་བོ་ཞིག་ཤི་འགྲོ་བར་མ་ཟད། རྩི་ཤིང་དག་ཀྱང་སྐམ་འགྲོ། ཞེས་གསུངས་པས། མོའུ་འགལ་གྱི་བུས་གང་ཡང་མ་ཞུས་པར་བཞུགས། དགོན་པར་དུས་ཡུན་རིང་བོའི་སྔོན་ནས་དར་བའི་ལམ་སྲོལ་ཞིག་ཡོད་པ་དེ་ནི། བསོད་སྙོམས་འདང་ངེས་མ་ཐོབ་པའི་དགེ་སློང་ཚོའི་སླད་དུ། དགེ་འདུན་པས་རང་ཉིད་ལ་ཐོབ་པའི་བསོད་སྙོམས་ལས་ཆ་ཤས་སམ་དུམ་བུ་གཅིག་ཟས་སྣོད་སྟོང་བ་ཞིག་ཏུ་བླུགས་ཀྱིན་ཡོད་ན་ཡང་། ཁྱེའུ་བཀྲ་ཤིས་ཀྱིས་འདས་པའི་ཉིན་གྲངས་བཅུ་ཙམ་རིང་། ཟས་སྣོད་དེའི་ནང་འབྲས་རྡོག་གཅིག་ཙམ་ཡང་ན་བག་ལེབ་ཀྱི་དུམ་བུ་གཅིག་ཀྱང་མེད་པར་སྟོང་བ་ཡིན་པ་མཐོང་། སྲས་སྒྲ་གཅན་འཛིན་གྱིས་ཁྱེའུ་བཀྲ་ཤིས་ལ་ནང་གཏམ་གྱི་ཚུལ་དུ་བརྗོད་པར། སྤྱིར་ན་དགེ་འདུན་པ་ཚོས་འདང་ངེས་ཀྱི་བསོད་ནམས་ཐོབ་ཀྱི་མེད་པའི་ཁར། ཅུང་ཙམ་འབུལ་རྒྱུ་ཡོད་པའི་སྦྱིན་བདག་ཚོས་ཀྱང་། དང་ཐོག་དགེ་སློང་བསླབ་པ་རྒན་པ་ཚོར་འབུལ་གྱིན་ཡོད་སྟབས། དགེ་སློང་ན་གཞོན་ཚོས་བསོད་སྙོམས་གཏན་ནས་མི་རག་པའམ་ཡང་ན་ཉུང་ཙམ་ལས་མི་རག་པ་ཡིན། ཞེས་གསུངས་པར་ཁྱེའུ་བཀྲ་ཤིས་ཀྱིས་ཀྱང་དེར་དངོས་ལུགས་ཡིན་པའི་དོ་སྣང་བྱུང་སྟེ། ངས་ཟས་ཉུང་ངུ་རེ་ལས་མ་རྙེད་པའི་ཉིན་འདི་འགའི་རིང་། གུང་ཚིགས་ཟོས་རྗེས་ད་དུང་གྲོད་ཁོག་ལྟོགས་ཀྱིན་འདུག། ཁྱེད་ཀྱང་དེ་ལྟར་རེད་དམ་ཞེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས་ཀྱང་ཡིན་པའི་བརྡ་ལ་མགོ་བོ་གུག་ཙམ་གནང་། གང་ལྟར་གྲོད་ཁོག་ལྟོགས་ནས་མཚན་མོར་གཉིད་ཀྱང་ཁུག་གི་མེད། ཉིན་ཞིག་ཁྱེའུ་བཀྲ་ཤིས་ བསོད་སྙོམས་ནས་ཚུར་འབྱོར་བར་ཀུན་དགའ་བོས་གཟིམ་ཁང་ཕྱི་ལོགས་སུ་སྒྱེད་པུ་རྐང་གསུམ་ཞིག་ཏུ་རྩྭ་སྣོད་ཅིག་བསྐྱོན་ཏེ་ཤིང་དུམ་ཁ་ཤས་བསྒྲིགས་ནས་ཐབ་ལ་མེ་འབར་བཞིན་པ་མཐོང་བས། ཁོ་བོ་ཀུན་དགའ་བོའི་སར་བཅར་ཏེ་མེ་སྦར་རོགས་ཞུས། ཁྱེའུ་བཀྲ་ཤིས་མེ་གཏོང་བར་བྱང་རྩལ་ལྡན་པས། དུས་ཡུན་རིང་བོ་མ་འགོར་བར་མེ་ཆེན་པོ་འབར། དེ་ནས་ཉན་ཐོས་ཀུན་དགའ་བོས་རང་གི་ལྷུང་བཟེད་ཡར་བཏེགས་ཏེ། དེའི་ནང་ནས་ཚོགས་ཕྱེ་ཉུང་ངུ་ཞིག་རྫ་མའི་ནང་དུ་བླུགས་ཏེ་སྨྲས་པ། འདི་གྲོ་ཞིབ་ཀྱི་ཚག་རོ་རེད། ངེད་གཉིས་ཀྱིས་ཚག་རོ་འདི་ལས་དྲི་ཞིམ་མ་ཐོན་བར་དུ་སྐམ་སྲེག་བྱས་རྗེས། བཅོམ་ལྡན་འདས་ལ་འབུལ་གྱི་ཡིན་ཞེས་གསུངས། དེ་ནས་ཉན་ཐོས་ཀུན་དགའ་བོས་ཁྱེའུ་བཀྲ་ཤིས་ལ། ཉེ་བའི་ཆར་ཡུལ་དགྲ་མཐར་རྟ་500་ཁྲིད་པའི་ཚོང་བ་ཞིག་འབྱོར་ཡོད་པ་དང་། དེར་ཁོང་ཇི་ལྟར་འཕྲད་པའི་སྐོར་གསུང་བཞིན་པའི་དུས་ཡུན་ནང་། ཁྱེའུ་བཀྲ་ཤིས་ཀྱིས་རྫ་མའི་ནང་གི་ཚག་རོ་རྣམས་ཤིང་ཐུར་གཉིས་ཀྱིས་ཕར་དཀྲུག་ཚུར་དཀྲུག་བྱེད་བཞིན་ཉན། རྟ་ཚོང་བས་དགེ་འདུན་པའི་གནས་སྟངས་ཤེས་རྗེས་ཀུན་དགའ་བོར་ཞུས་དོན། དགེ་འདུན་པས་བསོད་སྙོམས་མ་རྙེད་པའི་སྐབས། ཁོ་བོའི་རྟ་རའི་ནང་དུ་ཕེབས་ཤོག་དང་། ངས་དགེ་འདུན་པ་རེ་རེ་རྟ་ཆས་སུ་སྤྱོད་རྒྱུའི་ཚག་རོ་སྤར་མོ་གང་རེ་འབུལ་ཆོག་ཅེས་ཞུས་ཏེ། ཁོང་གིས་བཅོམ་ལྡན་འདས་ཀྱི་ཆེད་དུ་ཚག་རོ་སྤར་མོ་གང་དང་། ཀུན་དགའ་བོ་སྤར་མོ་གང་བཅས་ཁྱོན་སྤར་མོ་གཉིས་ཕུལ། དེ་ནས་ཀུན་དགའ་བོས་གཏོང་ཕོད་ཆེ་བའི་ཚོང་བ་དེས་དེ་ལྟར་བསྙེན་བཀུར་ཞུ་རྩིས་ཡོད་པའི་སྐོར་དགེ་འདུན་པར་ཞུ་ཆོག་ཅེས་གསུངས། གྲོ་ཞིབ་ཀྱི་ཚག་རོ་ལས་དྲི་ཞིམ་ཐོན་པ་ན། ཀུན་དགའ་བོས་དེ་དག་ཕྱིར་ལྷུང་བཟེད་དུ་བླུགས་ཏེ། ཁྱེའུ་བཀྲ་ཤིས་ཕྱག་རོགས་སུ་ཁྲིད་ནས། ནིམ་པའི་ཤིང་སྡོང་འོག་ཏུ་བཅར་ཏེ། གྲོ་ཞིབ་ཀྱི་ཚག་རོ་བཅོམ་ལྡན་འདས་ལ་ཕུལ་བར། བཅོམ་ལྡན་འདས་ཀྱིས་ཁྱེའུ་བཀྲ་ཤིས་ལ་བསོད་སྙོམས་རག་ཡོད་མིན་བཀའ་འདྲི་གནང་བ་ན། སྟབས་ལེགས་པ་ཞིག་ལ། ཉིན་དེར་ཁྱེའུ་བཀྲ་ཤིས་ཀྱིས་ཞོག་ཁོག་མངར་མོ་ཞིག་རག་ཡོད་པས་དེ་སྤྱན་འབུལ་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་ཁོང་གཉིས་ལ། ཁྱེད་གཉིས་སར་བཞུགས་དང་། ངེད་ཅག་གིས་ལྷན་དུ་གུང་ཚིགས་བཞེས་ཞེས་གསུངས་སོ། བཅོམ་ལྡན་འདས་ཀྱིས་གུས་ཉམས་དང་བཅས་ལྷུང་བཟེད་ཡར་བཀྱགས་པ་ན། ཁྱེའུ་བཀྲ་ཤིས་ཀྱིས་ཀྱང་དྲན་ཤེས་ཚུལ་བཞིན་བསྟེན་ཏེ་ཞོག་ཁོག་དེ་ཡར་བཀྱགས། དེ་ནས་བཅོམ་ལྡན་འདས་ཀྱིས་ཚག་རོ་དེར་བསྔགས་པ་བརྗོད་བཞིན་བཞེས་པར། ཁྱེའུ་བཀྲ་ཤིས་ཀྱིས་ཀྱང་སངས་རྒྱས་བཅོམ་ལྡན་འདས་ལ་ལྟ་བཞིན། ངུ་བྲོ་སྟེ་མིག་ཟུང་ནས་མཆི་མ་ཡང་ཤོར་གྲབས་བྱས། ཉིན་དེའི་གསུང་ཆོས་གནང་གྲུབ་རྗེས། ཉན་ཐོས་ཀུན་དགའ་བོས་དགེ་འདུན་པའི་ཚོགས་ལ་རྟ་ཚོང་བ་དེས་བསྙེན་བཀུར་བྱེད་རྒྱུའི་སྐོར་སྙན་སེང་ཞུས། དེ་དང་ཆབས་ཅིག་ཁོང་གིས་གསུངས་དོན། ཚོང་བ་དེས་ཀྱང་སོ་སོའི་རྟ་རྣམས་གྲོད་ཁོག་སྟོང་བར་འཇོག་འདོད་མེད་པས། དགེ་འདུན་པའི་བསོད་སྙོམས་གཏན་ནས་མ་རག་པའི་ཉིན་མོར་རྟ་རའི་ནང་ལ་ཞོན་རྒྱུ་ལས་གཞན་གང་བྱུང་དུ་མ་ཕེབས་རོགས་ཞེས་ཞུས། དེའི་མཚན་མོ་དེ་ཟླ་བའི་དཀྱིལ་འཁོར་གྱི་བསིལ་ཟེར་འཕྲོ་བཞིན་པའི་སྐབས། བཙུན་པ་ཤཱ་རིའི་བུ་སངས་རྒྱས་བཅོམ་ལྡན་འདས་ལ་མཇལ་བར། ནིམ་པའི་ལྗོན་ཤིང་འོག་ཏུ་བཅར་ནས་ཞུས་པ། བཅོམ་ལྡན་འདས། བྱང་ཆུབ་ཀྱི་ལམ་འདི་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད་ཨང་། ལམ་འདི་སྐྱེ་བོ་སུ་ཞིག་གིས་ཐོས་ཤིང་རྟོགས་པའམ་ཉམས་སུ་བླངས་པའི་ཚེ་ན། སྐྱེ་བོ་དེ་འགྱུར་བ་གཏོང་ཐུབ་པའི་ནུས་པ་ཆེན་པོ་ལྡན། འོན་ཀྱང་མ་འོངས་པར་སྐུ་ཉིད་འཇིག་རྟེན་འདི་ནས་ཕེབས་ཟིན་པའི་རྗེས་སུ། ལམ་འདི་མུ་མཐུད་དུ་དུས་ཡུན་ཇི་ཙམ་བར་གནས་སམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཤཱ་རིའི་བུ། གལ་ཏེ་དགེ་འདུན་པས་མདོ་ཡི་དགོངས་དོན་ཕྱིན་ཅི་མ་ལོག་པར་རྟོགས་ཤིང་། མདོ་ནས་གང་གསུངས་པའི་ཉམས་ལེན་ཁག་ཚུལ་བཞིན་ཉམས་སུ་བླང་བ་དང་། ལྷག་བསམ་རྣམ་དག་གིས་བཅས་པའི་བསླབ་ཁྲིམས་ཀྱི་རྗེས་སུ་འབྲངས་ཚེ། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་འདི་དུས་རབས་མང་བོའི་རིང་མུ་མཐུད་གནས་ཐུབ་ཅེས་གསུངས་པར། ཤཱ་རིའི་བུས་ཞུས་པ། ལགས་རེད་བཅོམ་ལྡན་འདས། དགེ་སློང་མང་ཆེ་བས་མདོ་རྣམས་བློ་འཛིན་དང་བསྐྱར་སྦྱོང་གནང་གིན་འདུག་གལ་ཏེ་མི་རབས་རྗེས་མའི་དགེ་འདུན་པ་ཚོས་ཀྱང་འདི་ལྟར་མདོ་རྣམས་བློ་འཛིན་དང་སྐྱོར་སྦྱོང་གནང་ཚེ། ཉིད་ཀྱི་བྱམས་བརྩེ་དང་ཤེས་རབ་ཀྱི་འོད་སྣང་དེ་དུས་ཡུན་རིང་བོར་རྒྱ་སྐྱེད་དང་རྒྱུན་གནས་འོང་རྒྱུ་གཏན་འཁེལ་རེད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ། མདོ་ནས་གང་ཞིག་གསུངས་པ་དག་ཚུལ་བཞིན་ཉམས་སུ་ལེན་རྒྱུ་གལ་ཆེ་བ་ལས། མདོ་དེ་དག་ཁྱབ་སྤེལ་དང་རྒྱུན་འཛིན་གནང་བ་ཙམ་གྱིས་མི་འགྲིག་ད་དུང་གལ་ཏེ་དེའི་ནང་གི་དོན་སྙིང་གཙོ་བོ་དེ་ནི་བསླབ་ཁྲིམས་ཚུལ་བཞིན་དུ་སྲུང་རྒྱུ་དེ་ཡིན། གལ་ཏེ་བསླབ་ཁྲིམས་ཚུལ་བཞིན་མ་སྲུང་ཚེ། སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་གནས་མི་ཐུབ་པར་དུས་ཡུན་ཐུང་ངུའི་ནང་འཇིག་འགྲོ། ཞེས་གསུངས་པར་ཤཱ་རིའི་བུས། འོ་ན་མ་འོངས་པའི་ལོ་ངོ་སྟོང་ཕྲག་མང་བོའི་རིང་བསླབ་ཁྲིམས་ཚུལ་བཞིན་སྲུང་བའི་ཐབས་ལམ་ཆ་ཚང་བ་ཞིག་གཏན་འབེབས་གནང་ཐུབ་བམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཤཱ་རིའི་བུ། ད་ལྟ་ནས་དེ་འདྲའི་གཏན་འབེབས་ཤིག་གནང་མི་ཐུབ། ཉིན་ཞིག་སྐྱེ་བོ་གང་ཡང་རུང་བ་ཞིག་གིས། ད་ནི་བསླབ་ཁྲིམས་ཆ་ཚང་སོང་བས། འདི་ལས་ལྷག་པའི་བསླབ་ཁྲིམས་གཞན་མེད་དོ་ཞེས་བརྗོད་མི་ཐུབ། དཔེར་ན། དགེ་འདུན་གྱི་སྡེ་ཚུགས་པའི་ལོ་ངོ་དང་པོ་རྣམས་སུ། འུ་ཅག་ལ་ཁྲིམས་ཟེར་བ་ཞིག་མེད་ན་ཡང་། ཆོས་གྲོགས་རྣམས་ཀྱིས་སྐྱོན་དང་ནོར་འཁྲུལ་ཤོར་བའམ། འཛིང་རྩོད་ཀྱིས་མ་འདང་བའི་ཆ་སོགས་ལ་བརྟེན་ནས། རིམ་བཞིན་ང་ཚོས་བསླབ་པའི་བཅས་མཚམས་དག་གཏན་འབེབས་གནང་བ་རེད། ད་ ད་ཆར་འུ་ཅག་ལ་བསླབ་ཁྲིམས་120་ཙམ་ལས་མེད་ན་ཡང་། བསླབ་ཁྲིམས་ཀྱི་གྲངས་ཀ་ད་དུང་འཕར་ངེས། དེ་ནི་བསླབ་པའི་བཅས་མཚམས་མཇུག་སྒྲིལ་མེད་པའི་རྐྱེན་གྱིས་རེད། ཤཱ་རིའི་བུ། ངས་བལྟས་ན། ཕལ་ཆེར་བསླབ་པའི་བཅས་མཚམས་ཀྱི་གྲངས་ཀ་འདི་200འམ། ཡང་ན་200་ལས་མང་བར་འཕར་སྲིད། ཅེས་གསུངས། དབྱར་གནས་ཀྱི་ཆེས་མཐའ་མཇུག་གི་ཉིན་མོར། ཚོང་བ་མེས་སྦྱིན་ཚོང་ལས་འགྲིམ་འགྲུལ་ནས་ཚུར་འབྱོན་སྐབས། དགེ་འདུན་པ་ལྟོགས་སྐོམ་གྱིས་གཟིར་བའི་གནས་སྟངས་ཤེས་པས། ཁོང་ཧ་ལས་ཤིང་ཧོན་ཐོར། གང་ལྟར་ཁོང་ངོ་ཚ་ཁ་སྐྱེངས་སུ་འགྱུར་བས། རང་ཁྱིམ་དུ་དགེ་འདུན་པ་གསོལ་ཚིགས་ལ་གདན་དྲངས་ཏེ། དགེ་འདུན་པ་རེ་རེས་ན་བཟའ་གསར་བ་རེའང་ཕུལ། བཅོམ་ལྡན་འདས་ཀྱིས་དབྱར་གནས་ཀྱི་གསུང་ཆོས་ཐ་མ་དེ་གནང་གྲུབ་རྗེས། དགེ་སློང་གི་ཚོགས་དང་བཅས་ལྷོ་ཕྱོགས་སུ་ལྗོངས་རྒྱུར་བྱོན་ནོ། དགེ་འདུན་པ་རྣམས་བྲེལ་འཚུབ་མེད་པར་གོམ་བགྲོད་གནང་བས། སྐབས་དེའི་ལྗོངས་རྒྱུ་དེ་ཧ་ཅང་གི་སྤྲོ་སྣང་ལྡན་པར་བྱུང་། མཚན་མོར་སྐུ་ངལ་གསོས་ཤིང་། ཞོགས་པར་བསོད་སྙོམས་སུ་བྱོན་ཏེ། གུང་ཚིགས་བཞེས་གྲུབ་རྗེས། བསིལ་གྲིབ་ལྡན་པའི་ནགས་ཁྲོད་དུ་ཡུན་རིང་ཙམ་སྐུ་ངལ་གསོས། དེ་ནས་མུ་མཐུད་ཉིན་ལྟར་ཞབས་གོམ་མཛད་ནས་བྱོན་ཞིང་། མཚམས་མཚམས་སུ་གྲོང་གསེབ་རེ་ནས་གསུང་ཆོས་ཞུ་ཕྱིར། དམིགས་བསལ་གྱི་མཛད་རིམ་གཟིགས་སྐབས་དེ་རུ་ཉིན་ཤས་བཞུགས་བཞིན་ཡོད། དེ་ལྟར་མཚན་མོ་རྣམས་སུ་དགེ་འདུན་པས་སྒོམ་སྒྲུབ་མཛད་དེ། ནད་མ་ཟིན་པའི་གོང་དེར་མདོ་ལ་སློབ་སྦྱོང་དང་བསྐྱར་སྦྱོང་སོགས་གནང་བཞིན་ཡོད། ཉིན་གུང་ཡོལ་ཙམ་ཞིག་ལ་ཁྱེའུ་བཀྲ་ཤིས་མ་ཧེ་འཚོ་བའི་ཕྲུ་གུའི་ཚོ་ཁག་ཅིག་གིས་མ་ཧེ་རྣམས་དེད་དེ་རང་ཁྱིམ་དུ་ལོག་འགྲོ་བ་དང་འཕྲད་པར། ཁོང་གིས་སོ་སོའི་བྱིས་དུས་ཀྱི་འཚོ་བ་དྲན་ཏེ་ཕྲུ་གུ་ཚོའི་སྣེ་བཀག་ནས་བཀའ་མོལ་གནང་། གློ་བུར་དུ་ཁོང་ལ་སོ་སོའི་ཁྱིམ་མི་རྣམས་མཐོང་འདོད་ཀྱི་ཚོར་བ་སྐྱེས་ཏེ། གཅུང་རི་པགས་དང་སྲིང་མོ་བ་ལ་གཉིས་ཡིད་ལ་དྲན་པར་མ་ཟད། སྲིང་མོ་ཆུང་ཤོས་སྦུ་མ་ཡང་ཧ་ཅང་དྲན། དེ་ཙ་ན་ཁོང་གིས་རབ་ཏུ་བྱུང་བ་ཞིག་གི་ངོས་ནས་སོ་སོའི་རྒྱབ་ཏུ་བསྐྱུར་བའི་ཁྱིམ་མིའི་སྐོར་ལ་འདི་ལྟར་ཕྱིར་དྲན་བྱེད་པ་དེ་འགྲིག་པ་ཞིག་ཡིན་ནམ། འོན་ཏེ་མི་འགྲིག་པ་ཞིག་ཡིན་ཡང་དུ་སོམས་ཏེ་བྲལ་བར་ཚུད། འོན་ཀྱང་དེ་ལྟར་དྲན་པ་ནི་ཆོས་ཉིད་ཅིག་སྟེ། སྲས་སྒྲ་གཅན་འཛིན་གྱིས་ཀྱང་ཁོང་གི་ནང་མི་དྲན་བཞིན་འདུག་ཅེས་ཁོང་ལ་གསུངས་མྱོང་། དེ་དུས་ཁྱེའུ་བཀྲ་ཤིས་རང་ལོ་22་སུ་སོན་ཡོད་ན་ཡང་། གཞོན་ནུ་ལོ་ཆུང་དེ་ཚོར་འགྲོགས་རྒྱུ་ཐུགས་མཉེས་པོ་ཡོད། རྒྱུ་མཚན་ནི་ཁོང་ཚོར་འགྲོགས་ན་འདྲིས་བདེ་ཞིང་། སེམས་སྐྱིད་པོ་ཡོང་གི་ཡོད་པའི་རྐྱེན་གྱིས་རེད། དེ་ལྟར་ཁོང་གིས་དུས་ཡུན་མང་ཆེ་བ་སྲས་སྒྲ་གཅན་འཛིན་དང་ལྷན་དུ་དུས་ཚོད་སྐྱེལ་གྱིན་ཡོད་ཅིང་། ཁོང་གཉིས་ཀྱིས་སེམས་གཏམ་དམར་མོའང་གསུང་རེས་གནང་། ཁྱེའུ་བཀྲ་ཤིས་ཀྱིས་སྲས་སྒྲ་གཅན་འཛིན་ལ་མ་ཧེ་འཚོ་བའི་བྱིས་པ་ཞིག་གི་འཚོ་བའི་སྐོར་གསུངས་ཤིང་། སྒྲ་གཅན་འཛིན་གྱིས་དེ་སྔོན་མ་ཧེ་ཞོན་མྱོང་མེད་པས། ཁྱེའུ་བཀྲ་ཤིས་ཀྱིས་གསུངས་པ་ལྟར་ཆེས་ཆེ་བའི་སེམས་ཅན་ཞིག་འདི་འདྲའི་ཁ་ལ་ཉན་པོ་ཡོད་སྐོར་གསུངས་པ་དེར་ཡིད་ཆེས་དཀའ་བར་གྱུར། ཁྱེའུ་བཀྲ་ཤིས་ཀྱིས་མ་ཧེ་ནི་སྒོ་ཕྱུགས་ཁྲོད་ནས་ཁ་ལ་ཉན་ཤེས་ཤིག་ཡིན་པ་གདེང་ཚོད་དང་བཅས་ཏེ་གསུངས། ད་དུང་ཁོང་གིས་གཙང་འགྲམ་བརྒྱུད་དེ་རང་ཁྱིམ་དུ་ལོག་སྐབས། མ་ཧེ་རྒྱབ་ནས་གན་རྐྱལ་དུ་ཉལ་ཏེ་ཞུམ་པ་བགྲང་གིས་མི་ལང་བས་ན། དེ་དུས་སྔོ་ཞིང་དྭངས་པའི་ནམ་མཁའ་དང་ལང་ལོང་དུ་རྒྱུ་བའི་སྤྲིན་ཕུང་སོགས་མཐོང་ཞིང་། མ་ཧེ་དགའ་བ་ནི་དྲོ་འཇམ་ལྡན་ཞིང་བག་ལྷོད་པ་ཞིག་ཡིན་པས། དེའི་དགའ་སྐྱིད་ལོངས་སུ་སྤྱད་པའི་སྐོར་ཡང་གསུངས། མ་ཟད་མ་ཧེ་འཚོ་སྐྱོང་བྱེད་པའི་ཕྲུ་གུ་ཚོ་དང་ལྷན་དུ་རྩེད་མོ་རྩེ་བའི་སྐོར་ནས་གསུངས་པར། སྲས་སྒྲ་གཅན་འཛིན་ཧ་ཅང་དགའ་སྤྲོ་སྐྱེས། གང་ལྟར་སྲས་སྒྲ་གཅན་འཛིན་ཕོ་བྲང་དུ་འཚར་ལོངས་བྱུང་བར་བརྟེན། ཁོང་གི་འཚོ་བའི་ཁྲོད་ནས་དེ་ཚོའི་རིགས་ལ་ནམ་ཡང་རྒྱུས་ལོན་གནང་མྱོང་མེད། སྲས་སྒྲ་གཅན་འཛིན་གྱིས་ཁོ་བོས་ཀྱང་མ་ཧེ་ཞོན་ན་འདོད་ཅེས་གསུངས་པར། ཁྱེའུ་བཀྲ་ཤིས་ཀྱིས་ཉིན་ཞིག་སྒྲ་གཅན་འཛིན་ལ་མ་ཧེ་ཞོན་པར་གྲ་སྒྲིག་བྱེད་རྒྱུའི་ཁས་ལེན་གནང་། ཁྱེའུ་བཀྲ་ཤིས་ཀྱིས་སྲས་སྒྲ་གཅན་འཛིན་ལ་མ་ཧེ་ཞོན་འཇུག་རྒྱུའི་གོ་སྒྲིག་ཇི་ལྟར་བྱས་ན་བཟང་སྙམ་དུ་བསམ་བློ་འདི་ལྟར་བཏང་། ཁོང་གཉིས་རབ་ཏུ་བྱུང་བ་ཡིན་པས། ཉིན་ཞིག་དགེ་འདུན་པ་རྣམས་ཁོ་རང་གི་གྲོང་ཚོའི་ཉེ་འཁྲིས་སུ་བྱོན་སྐབས། ཁོས་བཅོམ་ལྡན་འདས་ལ་སྲས་སྒྲ་གཅན་འཛིན་ཁོ་རང་དང་ལྷན་རང་ཁྱིམ་ལ་ལྟ་སྐོར་དུ་འགྲོ་ཆོག་པའི་དགོངས་པ་ཞུས་ཏེ། གཡས་གཡོན་དུ་སྐྱེ་བོ་གཞན་མེད་སྐབས་ཤིག་ལ། ཁོང་གིས་རི་པགས་ལ་ཁྱེད་ཀྱིས་སྲས་སྒྲ་གཅན་འཛིན་ལ་ཁྱེད་རང་གི་མ་ཧེ་ཁྲོད་ནས་གཅིག་ཞོན་དུ་ཆུག་ཅེས་བཤད་ན། སྲས་སྒྲ་གཅན་འཛིན་གྱིས་ཆུ་བོ་ནེ་ར་འཇ་ནའི་འགྲམ་དུ་མ་ཧེ་ཞོན་ཐུབ་པར་འདུག། དེ་ནས་ཁོ་རང་གིས་ཀྱང་ཉེ་སྔོན་གྱི་ལུགས་སྲོལ་ལྟར་གྲྭ་ཆས་ཕུད་དེ་མ་ཧེ་ཞོན་དགོས་སྙམ་དུ་སེམས་ནས་འདི་ལྟར་ཐག་བཅད། ལོ་རྗེས་མ་དེར་བཅོམ་ལྡན་འདས་ཅ་ལི་ཀ་ཞེས་པའི་རྡོ་སྲོག་ཅན་གྱི་རི་ངོས་སུ་དབྱར་གནས་ལ་བཞུགས། དབྱར་གནས་དེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ཀྱི་དབྱར་གནས་ཐེངས་13་པ་དེ་ཡིན། སྐབས་དེར་གནས་བརྟན་མེང་གི་ཡིས་བཅོམ་ལྡན་འདས་ལ་ཉེ་གནས་ཀྱི་ཚུལ་དུ་ཞབས་ཕྱི་ཞུ་བཞིན་པ་ཡིན་པས། ཉིན་ཞིག་མེང་གི་ཡིས་བཅོམ་ལྡན་འདས་ལ་ཞུས་པ། ཁོ་བོ་ནགས་ཁྲོད་དུ་གཅིག་པུར་སྡོད་སྐབས། རང་སེམས་ཆགས་པ་དང་སྲེད་པའི་རྣམ་རྟོག་གིས་དཀྲོགས་ཡོང་གི་འདུག་ཅེས་ཞུས། དེ་ལྟར་ཞུ་དོན་ཡང་ བཅོམ་ལྡན་འདས་ཀྱིས་ནམ་རྒྱུན་དགེ་སློང་ཚོར་དུས་ཚོད་དམ་འཛིན་གྱིས་དབེན་པ་བསྟེན་ཏེ་སྒོམ་སྒྲུབ་དགོས་ཞེས་སྐུལ་མ་གནང་གི་ཡོད་སྟབས། མོའུ་འགལ་ཡིས་སྐབས་ཤིག་རང་གཅིག་པུར་སྒོམ་སྒྲུབ་མཛད་ན་ཡང་། ཁོང་ལ་རྣམ་རྟོག་མི་ཉུང་བ་ཞིག་གིས་འགོག་རྐྱེན་བཟོས་པའི་རྐྱེན་གྱིས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མོའུ་འགལ་ཡར་སྨྲས་པ། དབེན་པ་བསྟེན་ཏེ་ཉམས་ལེན་བྱོས་ཤིག་ཅེས་པའི་གོ་དོན་ནི། ཆོས་གྲོགས་ཀྱི་རམ་འདེགས་ལ་མ་བརྟེན་ཅེས་པའི་དོན་མིན་པར། གཞན་དང་ལྷན་དུ་ཆོ་མེད་གཏམ་ཉོག་དང་ཕན་མེད་ངན་སྐུལ་གྱིས་དུས་ཚོད་འཕྲོ་བརླག་གཏོང་བ་དེ། ཁྱེད་ཀྱི་མི་ཚེའི་བྱ་བར་ཕན་ཐོགས་མེད་པའི་བྱ་བ་ཞིག་ཡིན་པ་ལས། དེ་མིན་ཆོས་གྲོགས་ཚོའི་དྲུང་ནས་ཉམས་ལེན་ལ་ཕན་པའི་བསླབ་བྱ་ལེན་རྒྱུ་ནི་ཆེས་གལ་གནད་ཆེ་ཤོས་དེ་ཡིན། དགེ་སློང་ཚོ་ལྷན་ཅིག་ཚོགས་ཏེ་ཕན་ཚུན་ལ་བློ་སྤོབས་བསྐྱེད་ཅིང་རམ་འདེགས་གནང་བ་འདི་ནི་ངེས་པར་གནང་དགོས་པ་ཞིག་ཡིན། དགེ་འདུན་པའི་ཚོགས་དབུས་སུ་སྐྱབས་འགྲོའི་སྡོམ་པ་ལེན་དགོས་པའི་གནད་ཀྱི་དོད་པོ་དེ་ཡང་འདི་ལ་ཐུག་ཡོད། ཅེས་སོགས་གསུངས། སླར་ཡང་བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སློང་ཞིག་ལ་ངེས་པར་མཁོ་བའི་ཆོས་ལྔ་ཚང་དགོས་ཏེ། དང་པོ། ལམ་གྱི་ངོ་བོ་གོང་འཕེལ་དུ་གཏོང་བར་གྲོགས་བྱེད་ཅིང་ཤེས་རབ་དང་མཛད་སྤྱོད་ལྡན་པའི་གྲོགས་ཚངས་པ་ཚངས་པར་སྤྱོད་པ་བསྟེན་དགོས། གཉིས་པ། དགེ་སློང་ཞིག་གིས་དྲན་ཤེས་ཚུལ་བཞིན་བསྟེན་པར་གྲོགས་བྱེད་པའི་ཚུལ་ཁྲིམས་ཚང་དགོས། གསུམ་པ། དགེ་སློང་ཞིག་གིས་ཐོས་བསམ་སློབ་གཉེར་བྱེད་པར་འདང་ངེས་ཀྱི་དུས་ཚོད་ཡོད་དགོས། བཞི་བ། གུས་རྟག་གི་བརྩོན་འགྲུས་བསྟེན་དགོས། ལྔ་བ། རྣམ་དཔྱོད་ཀྱི་ཤེས་རབ་ཡོད་དགོས། དགེ་ཆོས་ཐ་མ་བཞི་ནི། དགེ་ཆོས་དང་པོ་སྟེ། ཉམས་ལེན་ལ་གཅིག་ཏུ་བརྩོན་པའི་གྲོགས་པོ་བཟང་བོ་ཡོད་མེད་ཀྱི་རྗེས་སུ་འགྲོ་བས་ན། དགེ་ཆོས་དང་པོ་ཚང་ན་ཐ་མ་བཞི་ངང་གིས་ཡོང་བ་ཡིན། ཞེས་གསུངས། ཡང་བཅོམ་ལྡན་འདས་ཀྱིས་སྨྲས་པ། མོའུ་འགལ་ཡ། ཁྱོད་ཀྱིས་སེམས་རྩེ་གཅིག་པའི་སྒོ་ནས། འཆི་བ་དང་སྙིང་རྗེ་མི་རྟག་པ་སོགས་སྒོམས་ཤིག། དེ་བཞིན་འདོད་ཆགས་ཀྱི་གཉེན་པོར་ཤི་ཟིན་པའི་མིའི་ཕུང་བོར་སྒོམས་ཤིག། སྒོམ་སྟངས་ནི། དམིགས་བྱ་དེའི་དབུགས་ཀྱི་རྒྱུ་བ་ཆད་ཅིང་། ལུས་ཉམས་རྒུད་དུ་ཕྱིན་པ་ནས་འགོ་བརྩམས་ཏེ། མཐར་རུས་ཀོག་དག་ཅིང་འཐོར་ནས། ཐལ་རྡུལ་དུ་མ་གྱུར་བར་གྱི་རིམ་པ་དགུ་བོ་ལེགས་པར་སྒོམས་ཤིག། དེ་བཞིན་ཞེ་སྡང་དང་ཁོང་ཁྲོའི་གཉེན་པོར་སྙིང་རྗེ་སྒོམས་ཤིག་དང་། སྙིང་རྗེ་བསྒོམ་པ་དེས་རང་རྒྱུད་ལ་མངོན་དུ་འགྱུར་ཡོང་བའི་ཁོང་ཁྲོ་དང་། ཞེ་སྡང་གི་རྒྱུ་རྐྱེན་དག་སེལ་བར་བྱེད། འདོད་རྔམ་དང་སྲེད་ཞེན་གྱི་གཉེན་པོར་མི་རྟག་པ་སྒོམས་ཤིག་དང་། འདུས་བྱས་ཐམས་ཅད་ཀྱི་སྐྱེ་འཇིག་གི་རང་བཞིན་གསལ་བོར་མངོན་ཡོང་། ཐེ་ཚོམ་དང་རྣམ་རྟོག་གི་གཉེན་པོར་དམིགས་པ་རྩེ་གཅིག་པའི་སྒོ་ནས་དབུགས་འབྱིན་རྔུབ་ལ་མཉམ་པར་ཞོག་ཅིག། གོང་དུ་བཤད་པའི་ཉམས་ལེན་གྱི་རིམ་པ་བཞི་བོར་རྒྱུན་དུ་དམིགས་པ་གཏད་དེ་སྒོམ་ཐུབ་ན། ཁྱེད་ཀྱིས་རིང་པོ་མི་ཐོགས་པར་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཅེས་གསུངས་སོ།